དབྱིངས་སྦྱོང་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་སླར་ཡང་འཚམས་འདྲི་ཞུ། དེ་རིང་གི་ལས་གཞི་དེ་ཡང་ཁ་སང་གི་དེ་ནང་བཞིན་གྱི་ལས་སླ་བོ་ཅིག་རེད་དེ། ཡིན་ན་ཡང་ངེད་ཀྱི་འགྲེལ་བཤད་ཅིག་ཐུང་ཐུང་ཅིག་ཞུ་ཡིན་ར། Behind every peaceful life, there are so many sacrifices. ཞི་བདེ་ལྡན་པའི་འཚོ་བ་རེ་རེའི་རྒྱབ་ན་མཐའ་ཡས་པའི་བློས་གཏོང་རེ་རེ་ཡོད། ཨོ་ཨ་ནི་behind ལབ་ན་རྒྱབ་ལ་ལབ་ར། ང་ཚོ་རྒྱབ་ལ་behind you། ཁྱེད་རང་གི་རྒྱབ་ལ་ར། Every ལབ་ན་སྤྱིར་བཏང་ཚང་མ་ཟེར་བ་རེད། ཚང་མ། ད་ཡང་each and everyone ལབ་ན་རེ་རེ་ལབ་ན་དེ་ཡང་གོ་གི་འདུག་ར། ད་འདི་ནི་ཁོ་each ཡིན་ན་each ལབ་དེ་སྐོང་བྱ་རྒྱུ་འགྲོ་ཡི་འདུག་ཨ་ནི་every ལབ་ན་ད་རེ་རེ་ལབ་ན་དེ་ཁོ་ན་ཏག་ཏག་རེད་ཞུ། Peaceful ལབ་ན་ད་ཁ་སང་འདི་སྔོན་ལ་ཐེངས་མ་ཁ་ཤས་ཤིག་ལབ་སོང་། ཞི་བདེ་ལྡན་པ། Life ལབ་ན་ཁ་སང་སྔོན་གྱི་འཚོ་བ་དང་མི་ཚེ་ལབ་དེ་གི་ནང་གི་འཚོ་བ་དེ་ཁོ་ན་ཏག་ཏག་ཡོད་རེད། གང་ཡིན་ལབ་ན་ང་ཚོ་མི་ཚེ་རེ་རེ་ལབ་ན་ད་གཅིག་ཏག་ཏག་ཟེར་གི་མ་རེད། ང་ཚོ་འཚོ་བ་ལ་ད་མི་ཚེ་གཅིག་གི་ནང་ལ་འཚོ་བ་རིགས་སྣ་ཚོགས་ཡོང་གི་ར། ད་ཨ་ནི་འཚོ་བ་རེ་རེ་དེ་འདྲའི་གི་དེ་བཞིན་དུ་ད་ང་ཚོ་དཔེར་ན་རྒྱལ་ཁབ་ད་མི་གཅིག་གི་འཚོ་བ་ཀྱང་རྒྱལ་ཁབ་གཅིག་གི་ལས་དབང་དང་ཚང་མ་ལ་ད་སྤྱིར་བཏང་དེ་འདྲའི་གཅིག་གི་ནམ་རྒྱུན་peaceful life རྒྱལ་ཁབ་གཅིག་གི་ནང་ལོགས་གི་ད་ཅིག་ལས་དབང་རྒྱལ་ཁབ་ཀྱི་ལས་དབང་གི་ཁྲོད་ཀྱི་མི་ཚེ་ང་ཚོའི་འཚོ་བ། འོ་དེ་ལ་འཚོ་བ་ལ་གོ་ན་ཏག་ཏག་ཡོད་ས་རེད། They are ལབ་ན་དེ་ལ་ཡོད། སྤྱིར་བཏང་དེ་ལ་ཡོད་དེ་འདྲ་ལབ་ཡོད་མ་རེད། ཡོད་རེད། ཨ་འདྲ་ལབ་ཡོད་རེད། So many ལབ་ན་ཧ་ཅང་མང་པོ། ཤིན་ཏུ་མང་པོ། ད་ཡིན་ནའི་འདི་ནི་གོང་གི་ཚིག་གྲུབ་དེ་ལ་བལྟས་ཙམ་མ་ཅིག་མཐའ་ཡས་པ་ལབ་ན་ཅིག་བོད་སྐད་ཀྱི་སྙན་ངག་གི་ཐ་སྙད་ཀྱི་རྣམ་པ་ཅིག་ནི་མཐའ་ཡས་པ་ལབ་ན་ཅིག་འོས་ཤིང་འཚམ་པ་རེད། གཞན་དབྱིན་ཇིའི་སྐད་ཀྱི་ནང་ལ་ཁོ་རང་མཐའ་ཡས་པ་ལ་ཚིག་ཡོད་རེད་ལོ། Infinite ལབ་རེད། Sacrifice ཟེར་ན་བློས་གཏོང་། ད་བློས་གཏོང་དཔེར་ན་མི་གང་ཟག་སྒེར་གཅིག་གི་བློས་གཏོང་རིགས་མང་པོ་ཡོད་ར། སོ་སོའི་རྒྱལ་ཁབ་ཆེད་དུ་བློས་གཏོང་དང་། སོ་སོའི་གྲོགས་པོ་གི་ཆེད་དུ་བློས་གཏོང་དང་། སོ་སོའི་ནང་མི་གི་ཆེད་དུ་བློས་གཏོང་དང་། ད་བློས་གཏོང་ལབ་ན་ད་sacrifice ལབ་ན་ད་ཅིག་སོ་སོ་གི་ཅིག་ཕ་སོ་སོ་གི་དོན་དག་དེ་ཕར་བཞག་ནས་སོ་སོ་གི་ཚེ་རོགས་ལ་སོགས་སོ་སོ་གི་མི་ཚེ་འོ་ཆེས་རྩ་ཆེ་བའི་ཚེ་རོགས་ར་དེ་ལ་སོགས་ཡང་བློས་བཏང་ནས་ཅིག་གཞན་གྱི་ཆེད་དུ་བྱ་སྒྲུབ་ཡ་རྒྱུ་ར། འོ་དེ་འདྲ་ཅིག་ལ་sacrifice ལབ་འདུག་ཨ་ནི་དེ་འདྲ་སོང་ཙང་ད་འདི་ཚིག་གྲུབ་ཀྱི་འགྲོ་སྟངས་འདྲ་བོ་ཡིན་ན་སྤྱིར་བཏང་བྱས་ན་peaceful འདི་ལབ་དེ་རྗེས་ལ་ཡོང་ཚིག་གྲུབ་དང་པོ་ཅིག་འདུག་ཨ་ནི་behind ལབ་དེ་མདུན་ལ་ཡོང་དགོས་འདྲ་ཅིག་ཡོད་ར། ཡིན་ན་ཡང་དབྱིན་ཇི་གོ་རིམ་ཚིག་གི་གོ་རིམ་དེ་མཚམས་མཚམས་ང་ཚོ་བོད་ཡིག་གི་གོ་རིམ་དེ་ལྡོག་གི་ཡོད་རེད། ད་རྒྱ་ཡིག་གི་གོ་རིམ་ཡིན། སྐད་ཡིག་གི་གོ་རིམ་དེ་ཚིག་གྲུབ་གོ་རིམ་དེ་ད་དབྱིན་ཇི་གི་ཚིག་གྲུབ་བཟོ་སྟངས་དེ་ཚོ་འདྲ་ཡ་ཆགས་འདུག་བ། ཡིན་ན་ཡང་བོད་སྐད་དང་དབྱིན་ཇི་སྐད་ནི་མཚམས་མཚམས་ཏག་ཏག་འགྲོ་གི་རེད། མཚམས་མཚམས་འགྲོ་གི་རེད། མ་གཞི་མང་ཆེ་བ་ཞིག་ང་ཚོ་ད་ལྟ་འདི་ལྟར་ཚིག་ཐུང་ཐུང་ཅིག་རེད། ཡིན་ནའི་paragraph དང་བརྗོད་པ་ཡོད་བ། དེ་མིན་ཚན་པ་དེ་འདྲའི་དྲང་པོ་ནང་ལོགས་ནས་ཡང་དང་པོ་ཚིག་དེ་མཐའ་མ་མཐའ་མ་ཡོང་དགོས་པ་ཅིག་ཡོད་ར། དེ་འདྲའི་ཡང་ཆགས་ཀྱི་རེད། འོ་དེ་བྱས་འདི་ནང་ནས་ཅིག་ཚིག་གི་གོ་རིམ་དེ་ཚོ་ཡ་མ་ཡོད་ཏག་ཏག་དེ་ག་ལ་བར་དེ་དབྱིན་ཇི་ལྟར་དུ་བྱ་ཡོད་མ་རེད། དབྱིན་ཇི་ལྟར་དུ་བྱ་བ་ཡིན་ན་རྒྱབ་ལ་ཞི་བདེ་ལྡན་པའི་འཚོ་བ་རེ་རེ་ཡོད་ལབ་ན་ཡང་རྩ་བ་ཉིད་འགྲིག་གི་མ་རེད། འོ་དེ་འདྲ་ཞིག་རེད། ཨ་ནི་འོག་དེ་དག་ནང་བཞིན་འོག་དེ་ད་ཡང་ཁོ་མཐའ་ཡས་པ་ལ་དེ་དང་པོ་ལ་ཡ་ཅིག་ཁོ་ལ་འབྲེལ་སྒྲ་རྒྱག་བྱ་ཡོད་རེད། ཡས་པའི་ལབ་ནས་འབྲེལ་སྒྲ་མ་བྱུང་བློས་གཏོང་མང་པོ་ཡོད་ལབ་ནས་བློས་གཏོང་དེ་ད་མདུན་ལ་ཡོང་དགོས། འོ་དེ་རེད་ཆགས་ཀྱི་རེད། འོ་དེ་ད་འདི་ནང་གི་ཚིག་གྲུབ་ཁྱད་ཆོས་ལ་འོ་ར་དེ་དེ་གཅིག་ཚིག་གྲུབ་ཀྱི་གོ་རིམ་ཛ་ག་དེ་དེ་སུ་རེད་ཤག་བསམ་སོང་ང་ར། གཞན་པ་དེ་ན་ཚིག་ཁག་པོ་དེ་འདྲ་བྱས་ཡོད་མ་རེད། ཨ་འདི་ཙམ་ཡིན། རྣམ་པ་ཚོ་ཐུགས་རྗེ་གནང་།